ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲ་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་ཞིབ་ཆ་གཉིས་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་ཞིབ་ཆ་གཉིས་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་འདི་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་ཆེ་ལབ་ན། ད་དེ་དེ་རིང་དེ་ད་ང་ཚོ་སྤྱི་ཟླ་7པ་གི་ཚེས་14གི་ཉིན་དེ་ལ་ཨ་ནི་ད་དེ་འདྲ་རྒྱ་གར་གྱི་ངོས་ནས་ད་དེ་རིང་ང་ཚོ་ག་ལབ་ད་དེ་འདྲ་ང་ཚོ་བར་སྣང་ལ་ལབ་ཡང་དེ་འདྲ་ང་ཚོ་ད་ཟླ་བ་ཡོད་རེད་བ། ཨ་ནི་ཟླ་བ་གི་ནང་ལ་དེ་རིང་ད་རྒྱ་གར་གྱི་དེ་རིང་ང་ཚོ་ཨིན་ཇིའི་སྐད་ནས་བཤད་པ་ན་རོ་ཀེཊ་ལབ་རེད་བ། ཡང་མིན་ན་ང་ཚོ་བོད་སྐད་ནས་བཤད་པ་ན་ད་ཕལ་ཆེར་གང་ལྟར་མེ་ཤུགས་འཕུར་མདའ་འདྲ་བོ་ཅིག་གང་ལྟར་ལབ་ཀྱི་ཡོད་ས་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་དེ་རིང་ད་རྒྱ་གར་གྱི་ནས་གང་ལྟར་ད་ཕའི་ཟླ་བ་ནང་ལ་ཅིག་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་རྒྱ་གར་གྱི་ནས་གང་ལྟར་ད་ཟླ་བ་ལ་བཏང་ཡ་དེ་གང་ལྟར་ད་དཔེ་དེ་རྒྱ་གར་གྱི་དེ་རིང་ཚན་རིག་པ་དེ་ཚོ་ཡིས་གང་ལྟར་དཀའ་ལས་བརྒྱབ་པ་ནང་ལྟར་གྱི་དེ་ལེགས་གྲུབ་བྱུང་བ་ན་ཨ་ནི་ད་དེ་གང་ལྟར་ལོ་རྒྱུས་ཀྱི་ནང་ལ་ད་ཧང་སང་དེ་རིགས་ཀྱི་ད་ལེགས་གྲུབ་གལ་ཆེ་བོ་ཞིག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་གང་ལྟར་ཟླ་བ་ནང་ལ་དེ་རིང་རྒྱ་གར་གྱི་ད་མེ་ཤུགས་འཕུར་མདའ་བཏང་ཡ་ནང་ལ་ད་ད་ལན་གང་ལྟར་ད་ལེགས་གྲུབ་བྱུང་བ་ན་ཨ་ནི་ད་ལན་དེ་ཐེངས་མ་དང་པོ་རུ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་ག་ཚོད་དེ་ལེགས་གྲུབ་བྱུང་བ་ན་ཨ་ནི་ད་རྒྱ་གར་འཛམ་གླིང་གི་ནང་ནས་རྒྱལ་ཁབ་བཞི་པ་དེ་ཆགས་ཀྱི་ད་གང་ལྟར་ཟླ་བ་ནང་ལ་བཏང་ཐུབ་མཁན་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་དེ་རིང་ད་ལྟ་རྒྱ་གར་གྱིས་བཏང་རྒྱུ་ད་ལྟ་ང་ཚོ་ག་ལབ་ད་དེ་མེ་ཤུགས་འཕུར་མདའ་བཟོ་འདྲ་ཡིན་ནའང་རེད། ཡང་དེ་བཏང་གི་དེ་གི་དགེ་བ་རྒྱུ་མཚན་ཨ་ནི་དེ་ག་ཚོད་ཀྱི་གལ་ཆེ་བོ་ཆགས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཡས་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡི་ད་དེ་རིང་ཏིས་ད་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་ཏིས་དེ་རིགས་ཀྱི་ད་འགྱུར་བ་གལ་ཆེ་བོ་འདྲ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ནེ་ཊོ་གི་དེ་རིང་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ད་ཁོང་ཚོ་ཡི་གང་ལྟར་ད་ཚོགས་ཚར་ཡ་ཡིན་ནའང་རེད། ཡང་ན་གང་ལྟར་དེ་གི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ད་གང་ལྟར་ནེ་ཊོ་གི་ནས་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཡ་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་དམིགས་སུ་བཀར་བྱས་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་བོ་ཞིག་གང་ལྟར་ཡུཀ་རེན་ལ་མཚོན་ཆ་བཟོ་འདྲ་བཏང་། ཨ་ནི་མཚོན་ཆ་དང་དུས་སུ་གང་ལྟར་ཞེད་སྣང་བཟོ་ཞེ་བོ་ཞིག་གང་ལྟར་བཏང་ཡ་ཡིན་པའི་དེ་རིང་གང་ལྟར་ད་ཐག་གཅོད་བཟོ་འདྲ་མདང་དགོང་དུ་གལ་ཆེ་བོ་འདྲ་ཞེ་བོ་ཞིག་གང་ལྟར་ཅིག་བྱས་སོང་ང་། འོ་དེ་ཐག་གཅོད་བྱས་ཡིན་ནའང་རེད། ཡང་ད་ལན་ད་ལྟ་ནེ་ཊོ་གི་ཚོགས་འདུ་དེ་གང་ལྟར་མཇུག་སྒྲིལ་ཚར་བའི་རྗེས་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས། ཨ་ནི་ད་དེ་རིང་ཡང་སྐད་ཆ་གལ་ཆེ་བོ་ཁ་ཤས་འདྲ་བོ་ཞིག་གང་ལྟར་ཅིག་བཤད་ཡོད་རེད་བ། ཨ་ནི་དེའི་སྐད་ཆ་དེ་གང་ལྟར་པུ་ཏིན་ལ་དེ་འདྲའི་གང་ལྟར་བཅར་འདྲི་འདྲ་བོ་ཅིག་བྱས་ནང་ལ་ཨ་ནི་པུ་ཏིན་གྱིས་ཅིག་བཤད་བསྡད་འདུག་བ། ད་དེའི་དང་པོ་དེ་ལ་ད་པུ་ཏིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་གང་ལྟར་ནེ་ཊོ་ཡིན་ནའང་རེད། ཡང་མ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་གང་ལྟར་ཡུཀ་རེན་ལ་གང་ལྟར་ད་མཚོན་ཆ་འདྲ་མ་འདྲ་ཡང་མ་མཚོན་ཆ་ཞེད་སྣང་ཚོ་ཞེ་བོ་ཞིག་བཏང་ཅིག་གང་ལྟར་ད་དེ་ར་ཤི་ཡས་གང་ལྟར་ད་ཕམ་པ་ཞིག་ཡོད་ལབ་ནས་དེ་འདྲའི་གང་ལྟར་འཆར་གཞི་བཏིང་ཡ་དེ་རྩ་བ་ཉིད་ནས་ལེགས་གྲུབ་ཡོང་གི་མ་རེད་ཟེར། ད་དེ་འདྲའི་གང་ལྟར་ད། པུ་ཏིན་སྐད་ཆ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་སྤྱིར་བཏང་དེ་ལྟར་ང་ཚོ་ག་རེ་ཟེར་ད་དེ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་མཚོན་ཆ་དེ་ཚོ་གི་སྤྱིར་བཏང་ད་ག་ལབ་ཕའི་གཏོར་སྐྱོན་བཟོ་འདྲ་བཏང་ཡ་ད་ཡང་མ་ཏིས་གང་ལྟར་དེ་འདྲའི་གང་ལྟར་ཕའི་འགྱུར་བ་སུ་ད་བཏང་ཐུབ་ཟེར་བ། ཡིན་ནའང་དེ་བས་འགྱུར་བ་དེ་བས་དེ་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་ར་ཤི་ཡ་ལ་ཕམ་ཁ་ཞེ་བོ་སྤྲད་ལབ་མཁན་དེ་ཡོང་མ་སྲིད་པ་འདྲ་བོ་རེད་ལབ་མཁན་དེ་འདྲ་གི་པུ་ཏིན་གྱིས་བཤད་ཡོད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་ད་ཕའི་ཁ་རུ་དཔང་རྟགས་ཀྱི་བཟོ་འདྲ་བསྟན་གྱི་རེད། དཔང་རྟགས་ག་རེ་བསྟན་ལབ་ན། ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་དེ་རེད་ད་གང་ལྟར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་དེ་འགོ་བཙུགས་ནས་བཟུང་བྱས་གང་ལྟར་ད་དེ་ནས་ང་ཚོ་ག་ལབ་ད་ཡུཀ་རེན་གྱི་དེ་རེད་ད་གང་ལྟར་དམག་མི་གི་བེད་སྤྱོད་བྱས་ད་ང་ཚོ་ཐང་ཀ་དེ་ལབ་རམ་དེ་ན་ཊེང་ཡོད་རེད་བ། འོ་དེ་འདྲ་300ཟེར་ད་ར་ཤི་ཡའི་དམག་མི་གཏོར་ཡོད་ཟེར་བ། ཨ་ནི་འདི་300གཏོར་བའི་དེ་ནང་ལ་ད་གང་ལྟར་ཊེང་ཡིན་ན་རེད་ཡང་མཚོན་ཆ་མང་པོ་ཞེ་བོ་ཅིག་ད་ད་ལན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་བཏང་རྒྱུ་དེ་རེད་ཤག་དཔེར་ན་ཆ་བཞག་ད་ལྟ་ང་ཚོ་ག་རེ་ཟེར་ད་དེ་འཇར་མ་ནི་གི་ནས་བཏང་རྒྱུ་དེ་རེད་ཀྱི་འཇར་མ་ནི་གི་ཊེང་ད་ལྟ་ལེ་པར་2འདུག་བ། འོ་དེ་ཚོ་ཡང་དེའི་ནང་ལ་ཚུད་ཡོད་ཟེར་བ། འོ་དེ་ཚོ་ཤུགས་ལ་ད་ག་ད་ད་ལྟའི་ཆར་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ཕར་ཡུཀ་རེན་མཚོན་ཆ་ཞེ་བོ་བཏང་ཡ་ཨ་ནི་དཔེ་མཚོན་ཆ་ཚོ་དེ་ཚོ་ཞེད་སྣང་ཚ་བོ་བཏང་བྱས་དཔེ་ཞེ་བོ་བྱིན་ལབ་མཁན་ཚོ་གང་ལྟར་ཁོང་ཚོ་གི་འཆར་གཞི་བཏིང་ན་ད་ཡོང་གི་མ་རེད་ཟེར་དེ་འདྲའི་གང་ལྟར་ད་ཕའི་པུ་ཏིན་གྱི་དེ་རེད། སྐད་ཆ་དེ་བཤད་ཡོད་རེད་བ། ཨ་ནི་འདི་སྐད་ཆ་བཤད་དང་ཐད་ཀར་གཅིག་ལྟ་རྡོག་རྡོག་པུ་ཏིན་སུ་ལ་ལབ་རེད་ཟེར་ན། ཨ་ནི་ད་མདང་དགོང་ཐོག་ལ་ད་ང་ཚོ་ད་ཧྥ་རན་སི་གི་ངོས་ནས་དེ་རིང་ཡང་དེ་ཧྥ་རན་སི་གི་ད་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་མཚོན་ཆ་ཞེད་སྣང་ཚ་བོ་ཞིག་ད་མདང་དགོང་དེ་ཡུཀ་རེན་ལ་བཏང་སོང་ཨ། འོ་དེ་ཚོ་ཡིན་ནའང་རེད། ཡང་དེ་ད་ཨ་རི་གི་ནས་དེ་རེད་དེ་གང་ཚོ་ད་བམ་དེ་རྙོག་དྲ་ཆེ་བོ་དེ་ད་ཁུ་ལར་སར་བམ་ལབ་མཁན་ད་དེང་སང་ཉེ་ཆར་བཏང་རེད་བ། འོ་དེ་ཚོ་བཏང་ཡས་སྒང་ལ་ཡང་གང་ལྟར་དེ་པུ་ཏིན་ངོས་ནས་ད་ཡ་ལན་བཟོ་འདྲ་སྤྲད་ཡས་ཆེད་དུ་ཨ་ནི་ཡང་མདང་དགོང་ད་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་གལ་ཆེ་བོ་རེ་བཤད་ཅིག་ཆགས་བསྡད་ཡོད་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་ད་ང་ཚོ་ག་ལ་ཟེར་ད་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་བཏང་ཡ་དེ་དང་འབྲེལ་བའི་ཐོག་ལ་ད་ལྟ་པུ་ཏིན་སྐད་ཆ་དེ་ཙམ་མ་ཡིན་པ། ཨ་ནི་ད་དེ་མཉམ་ད་ལྟ་པུ་ཏིན་གྱིས་ནས་སྐད་ཆ་གལ་ཆེ་ཞིག་ད་ག་རེ་བཤད་ལབ་ན། ཨ་ནི་ད་དེའི་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་ད་ཡུཀ་རེན་གྱི་ག་ད་འབྲུ་རིགས་མང་པོ་ཞེ་པོ་ཞིག་ག་ད་ད་དབོར་ཐུབ་ཀྱི་ཡོད་མ་རེད། ག་ད་ད་དཔེར་ན་ད་ད་ཨ་ཧྥི་རི་ཀ་ལུང་པ་རེད། ཨ་ནི་ད་ལྟ་ཁ་ཆེ་རྒྱལ་ཁབ་དེ་ཚོ་གང་ལྟར་ད་ཅིག་ནམ་རྒྱུན་ལས་སུ་ཅིག་དབོར་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དེ་དབོར་མ་ཐུབ་པ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གང་ལྟར་ད་གྲོས་མོལ་བཟོ་འདྲ་བྱས་ཡིན་ན་རེད། ཡང་ན་གང་ལྟར་ད་དེ་གི་དཀྱིལ་མ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ད་ལྟ་ཏར་ཀི་གཉིས་ཀྱིས་གང་ལྟར་དེ་རིགས་ཀྱི་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ད་དེའི་གང་ལྟར་ཆིངས་ཡིག་དེ་བཞག་ཐུབ་རེད། ཨ་ནི་ཆིངས་ཡིག་བཞག་ཐུབ་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་གང་ལྟར་ད་མུ་མཐུད་དབོར་ཐུབ་པའི་དེ་འདྲའི་གང་ལྟར་བྱས་ད། གང་ལྟར་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་བྱུང་ཡོད་རེད་བ། ཨ་ནི་དེ་བྱུང་བ་ཙམ་མ་ཟད་ཨ་ནི་ད་དེ་གི་ཆིངས་ཡིག་དེ་ད་ད་ལས་ད་ལྟ་སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ད་དེ་དེ་ཡིན་དེ་རྫོགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་སྐད་ཆ་གལ་ད་དེ་གི་ཆིངས་ཡིག་དེ་དང་འབྲེལ་བའི་སྐད་ཆ་གལ་ཆེ་བ་ག་རེ་བཤད་ཡོད་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དེའི་ཆིངས་ཡིག་དེ་ལ་གང་ལྟར་ཕར་ཁ་ལོ་ད་གང་ལྟར་ངོས་ལེན་བཟོ་འདྲ་བྱེད་ཐུབ་ཀྱི་མ་རེད་མདོག་མདོག་ཡིན་ནའང་རེད། ཡང་མིན་དེའི་ཆིངས་ཡིག་དེ་གང་ལྟར་ད་མུ་མཐུད་གང་ལྟར་ད་དེའི་ཆིངས་ཡིག་དེ་ལ་གང་ལྟར་རྒྱབ་སྐྱོར་བཟོ་འདྲ་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲས་གང་ལྟར་ད་པུ་ཏིན་གང་ལྟར་ད་ཕའི་ཁ་ལོ་ད་གང་ལྟར་སྐད་ཆ་གསལ་པོ་གསལ་རྐྱང་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་གལ་སྲིད་དེ་འདྲ་ར་ཤི་ཡའི་ངོས་ནས་དེའི་ཆིངས་ཡིག་དེ་ལ་རྒྱབ་སྐྱོར་བཟོ་འདྲ་བྱེད་དགོས་ཡོད་ན་ཨ་ནི་ད་ང་ཚོ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་དེ་ཚོ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་གང་ལྟར་ཁས་ལེན་བྱེད་དགོས་ཡོད་ལབ་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཆ་རྐྱེན་གལ་ཆེ་ཤོས་ཤིག་ག་རེ་བསྟན་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་གང་ལྟར་ཕར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དེའི་ནང་ནས་དཔལ་འབྱོར་གྱི་ཉེས་པ་གལ་ཆེ་ཤོས་ཤིག་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཀྱི་ཚོང་རྒྱག་ས་ལམ་པ་འདྲ་བོ་ལབ་དགོས་རེད། ཡང་ལབ་དགོས་རེད། དེ་རིགས་གང་ལྟར་ད་དངུལ་དབང་འདྲ་བོ་དེ་འདྲ་ང་ཚོ་སུའིབ་དེ་གང་ལྟར་ད་ཁ་ལོ་ང་ཚོ་དེ་རིགས་ད་བེང་ལབ་མཁན་དེ་རིགས་གང་ལྟར་དེ་རིགས་དངུལ་དབང་ལ་འཇུག་བ། འོ་དེ་ནི་གང་ལྟར་ད་ར་ཤི་ཡ་དེ་ཕུད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཆ་རྐྱེན་ག་རེ་བསྟན་གྱི་ལབ་ན། ཨ་ནི་དང་པོ་དེ་ལ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ང་ཚོ་ཞིང་ལས་ཀྱི་དང་འབྲེལ་བ་གི་དངུལ་དབང་དེ་ཨ་ནི་དེ་གི་གང་ལྟར་ད་ཁ་ལོ་དེ་ད་ང་ཚོ་སུའིབ་ལབ་མཁན་གྱི་ཚོང་རྒྱག་སྟངས་དེ་ནང་བཅུག་དགོས་ཡོད་ཟེར། ད་དོ་ཤོད་ན་ཨ་ནི་དེ་གི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་སུའིབ་ལབ་མཁན་ཚོང་རྒྱག་སྟངས་འདུག་བ། འོ་དེ་གང་ལྟར་ལམ་པ་དེ་བརྒྱུད་བྱས་ཨ་ནི་ད་ལྟ་ར་ཤི་ཡའི་དངུལ་དབང་དེ་ཚོང་རྒྱག་བཅུག་ན་ཨ་ནི་ད་དེ་ད་ག་རེ་ཟེར་ང་ཚོ་དེ་ད་ལྟ་འབྲུ་རིགས་ཕར་ཚུར་བཏང་ཡ་ཆིངས་ཡིག་དེ་ལ་གང་ལྟར་ར་ཤི་ཡས་རྒྱབ་སྐྱོར་བྱེད་ནས་དེ་འདྲའི་གང་ལྟར་སྐད་ཆ་པུ་ཏིན་གྱིས་ཅིག་བཤད་ཤག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ཡང་དེའི་སྒང་ལ་གང་ལྟར་ར་ཤི་ཡའི་ངོས་ནས་དཀའ་ངལ་ཅིག་སྤྲད་ཡིན་པའི་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ཡང་ར་ཤི་ཡའི་ལབ་དགོས་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་དེའི་སྒང་ལ་ཏིས་གང་ལྟར་དད་པ་མེད་པའི་བཟོ་འདྲ་ཡང་མིན་དེའི་སྒང་ལ་ཏིས་གང་ལྟར་དཔེ་དཀའ་ངལ་བཟོ་འདྲ་སྤྲད་ཀྱི་ད་གནད་འགག་ཅིག་ད་ག་པར་ཐུག་ལབ་ན་ཐུག་ཡོད་ལབ་ན། ད་དེ་དེང་སང་དེ་ད་ཏར་ཀི་གི་ངོས་ནས་གང་ལྟར་ཏིས་ད་འདྲ་མ་འདྲ་འདྲ་ཞེ་པོ་བྱས་སོང་། དཔེར་ན་ད་ཏར་ཀི་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་བཟོ་འདྲ་ཡིན་ནའང་རེད། ཡང་མིན་དེའི་མཉམ་དུ་ད་ལྟ་ཏར་ཀི་གི་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་ཆིངས་ཡིག་བཟོ་བྱས་གང་ལྟར་མ་བརྩིས་བྱས་དེ་འདྲ་གི་ད་ཡུཀ་རེན་གྱི་དེ་རེད་ད་ང་ཚོ་དམག་གི་དེ་རེད་ད་བཙན་པ་འདྲ་བོ་གང་ལྟར་དམག་དཔོན་གལ་ཆེ་བོ་ལྔ་ཙམ་ཅིག་ཕར་ཡུཀ་རེན་ལ་གང་ལྟར་ལོག་བཏང་སོང་ཨ། ཨ་ནི་དེ་བཏང་ཡ་ཙམ་མ་ཟད་ཨ་ནི་ད་ལི་ད་ལྟ་སུའུ་ཏན་ཚུར་ནེ་ཊོ་ལ་འཛུལ་ཡ་དེ་ལ་ད་གང་ལྟར་ད་ངོ་ད་ལྟ་ཏར་ཀི་གིས་ད་གང་ལྟར་རྒྱབ་སྐྱོར་བྱས་སོང་ཨ། འོ་དེ་འདྲ་གི་ད་གནས་སྟངས་དང་དེ་འདྲ་གི་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་ར་ཤི་ཡའི་ངོས་ནས་ཡང་དེ་ལ་གང་ལྟར་ཁས་ལེན་གྱི་བཟོ་འདྲ་ཅིག་སློག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་གང་ལྟར་དེ་འདྲ་ད་ཕེ་ཅིག་སྐད་ཆ་བཟོ་འདྲ་བཤད་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཁ་ལོ་ང་ཚོ་ད་དེ། ད་ལྟའི་ཆ་ལ་ཡང་དེ་ལྟ་འབྲུ་རིགས་དབོར་བའི་གི་ཆིངས་ཡིག་འདི་ག་ལ་ཡང་དེ་འདྲའི་དཀའ་ངལ་སོགས་ཅིག་འཕྲད་ཡོང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་ད་དེའི་ཁ་ལོ་ད་ཆིངས་ཡིག་དེ་འདྲ་ད་ད་ལི་ད་ལྟ་སྤྱི་ཟླ་7་པ་གི་ཚེས་17་ལ་ཡོད་པ་ཞིག་ད་སང་ཉིན་གནངས་ཉིན་ཕྱིར་དེ་རིང་ཚེས་14་རེད་བ། ཨ་ནི་ད་ཚེས་17་གི་ཉིན་དེ་ད་ཕར་འགྱངས་བྱེད་ཀྱི་འདུག་བྱེད་མི་ལ་ཉིན་དེ་ད་ང་ཚོ་ད་ཚེས་17་གི་ཉིན་དེ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ཨ་ནི་ཡང་དེ་མཉམ་དེ་ད་ང་ཚོ་ར་ཤི་ཡ་དང་ཡང་དེ་ད་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་ར་ཡང་དེ་རིང་ང་ཚོ་ར་ཤི་ཡའི་དེ་རིང་གི་དམག་དཔོན་གལ་ཆེ་བོ་ཞིག་ཨ་ནི་ཡང་རྐུབ་བཀྱག་ནས་མར་ཕབ་ཡ་རེད། ད་དོ་དོ་ཤ་ནི་ཁོའི་གོ་ས་དེ་རིང་མར་ཕབ་ཤག་རེད་བ། ཨ་ནི་དེ་གི་དམག་དཔོན་དེ་ཡང་ད་གང་ལྟར་ག་ལ་ང་ཚོ་དེ་འདྲའི་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་གི་ད་ང་ཚོ་དམག་མི་ཚོགས་པ་དེ་འདྲ་58་ལབ་མཁན་གྱི་ཚོགས་པ་དེ་འདུག་བ། འོ་དེ་གི་དེ་འདྲ་གི་དམག་དཔོན་གལ་ཆེ་བོ་ཞིག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེའི་དམག་དཔོན་དེ་གི་གང་ལྟར་འོག་ལ་ཡོད་རྒྱུ་དམག་མི་དེ་ཚོ་ཡིན་ནའང་རེད། ཡང་དེའི་དམག་དཔོན་དེ་གི་ད་ལི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཡུཀ་རེན་ལྷོ་གི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ནང་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡོད་པའི་ད་ཡང་མིན་ཕའི་འཛིང་ཡས་ནང་ལ་གང་ལྟར་མགོ་ཤུགས་ཆེ་བོ་ཁྲིད་མཁན་གང་ལྟར་དེ་འདྲའི་གང་ལྟར་དམག་དཔོན་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་དམག་དཔོན་དེ་མིང་ལ་གང་ལྟར་ཨ་ཡན་པོ་པ་འདྲ་བོ་ཅིག་གང་ལྟར་ཅིག་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་དེ་འདྲའི་གི་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ད་ལྟ་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཁོ་རྐུབ་བཀྱག་ནས་གང་ལྟར་ཕབ་ཡང་མིན་ན་ཁོ་གོ་ས་ནས་ཕབ་ཡ་འདྲ་བོ་དང་ཡང་མིན་ན་གང་ལྟར་ཁོ་ཏིག་བརྗེ་པོ་རྒྱག་ཡ་འདྲ་བོ་ཆགས་བསྡད་འདུག་བ། ཨ་ནི་དེ་བརྗེ་པོ་རྒྱག་གི་གནད་འགག་དེ་ད་ག་པར་ཐུག་ལབ་ན། ཨ་ནི་ཡང་དེའི་དམག་དཔོན་དེ་གི་ངོས་ནས་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤོན་གྱི་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་བདེ་སྲུང་བཀའ་བློན་དང་དམག་དཔོན་ཚོ་ལ་ཞེ་པོ་ཅིག་གང་ལྟར་སྐྱོན་བརྗོད་བཟོ་འདྲ་བྱས་སོང་ང་། འོ་དེ་ནང་ལྟར་གི་ད་ལྟའི་ཆ་ལ་ཁོ་ཡིས་སྐྱོན་བརྗོད་བྱས་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་ཁྱེར་ནས་གང་ལྟར་ཡུཀ་རེན་ནང་ལ་གང་ལྟར་ཅིག་འཇོན་གྱི་མི་འདུག་མདོག་མདོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་ར་ཤི་ཡའི་དམག་མི་སྟངས་འཛིན་བྱེད་མཁན་དེ་འདྲ་དམག་དཔོན་གལ་ཆེ་བོ་ཡང་མིན་ན་ད་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་ཚོ་གི་ངོས་ནས་ད་འཆར་གཞི་གི་བཟོ་འདྲ་ཡིན་ན་རེད། དེ་རིགས་གང་ལྟར་ཐབས་ཇུས་གལ་ཆེ་བོ་དེ་གང་ལྟར་བཏིང་ཐུབ་ཀྱི་མི་འདུག་དེ་འདྲའི་གང་ལྟར་ཕའི་ད་ཁོ་ཡི་སྐྱོན་བརྗོད་བཟོ་འདྲ་བྱས་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་དེ་གི་དམག་དཔོན་དེ་ད་ ཕུད་པ་ལབ་དགོས་རེད། ཡང་མིན་ན་གང་ལྟར་ཁོ་རྐུབ་བཀྱག་ནས་མར་གང་ལྟར་ཕབ་བྱས་ཁོ་ཚབ་ལ་དམག་དཔོན་གཞན་མ་ཞིག་ཡར་གང་ལྟར་བཞག་པའི་དེ་རིང་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་དཔེ་ད་ང་ཚོ་ར་ཤི་ཡའི་ད་གང་ལྟར་ད་ང་ཚོ་ག་ལ་ང་ཚོ་གི་གཞུང་གི་ནང་ལ་དེ་སྔའི་གི་ད་དེ་རིགས་ཀྱི་དཔོན་རིགས་ལབ་དགོས་རེད། ཡང་གང་ལྟར་དམག་དཔོན་དེ་ཚོ་ནང་ལ་ད་ཞེ་པོ་ཞིག་དེ་ཆ་འཁྲུག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་དཔེར་ན་ཁ་སང་ད་ཝེག་ནེར་ཁྱེར་ནས་དེ་ར་ཤི་ཡའི་གཞུང་ལ་དེ་ངོ་རྒོལ་བྱས་ཚར་རྗེས་ལ་ཨ་ནི་དེ་ར་ཤི་ཡའི་དམག་དཔོན་གལ་ཆེ་བོ་དེ་ད་ཇེ་ནེ་རལ་ད་ལྟ་སོ་རོ་བི་ཀི་ལབ་ནི་ད་དཔེ་དེ་མཐོང་ཡ་གོ་ཡ་མེད་རྒྱུ་ཅིག་ཆགས་སོང་ང་། ཨ་ནི་ད་དེ་གི་རྗེས་ལ་ད་ཡང་ད་ལྟའི་ཆ་ལ་དེ་འདྲ་གི་དམག་དཔོན་ཞིག་འགྱུར་བ་ཞིག་བཏང་གི་རེད་བ། ཨ་ནི་དེ་དམག་དཔོན་འགྱུར་བ་བཏང་ཡ་དང་དམག་དཔོན་མཐོང་ཡ་མེད་རྒྱུ་ཡང་མིན་ད་ལྟ་ཝེག་ནེར་ཁྱེར་ནས་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱས་ཚུལ་གང་ལྟར་ཕྱི་རྒྱལ་གྱི་ད་གནད་འགག་དང་གང་ལྟར་ཕེ་ང་ཚོ་ག་ལོ་ད་རྒྱུ་མཚན་རུ་ཐུག་ས་གཅིག་ཆགས་ཏེ་ད་ཚང་མ་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ཡང་མིན་བདེ་སྲུང་ལས་ཁུངས་སྟངས་འཛིན་བྱེད་མཁན་དམག་དཔོན་དང་གང་ལྟར་ད་བདེ་སྲུང་ག་ནས་ཁོ་ཚོ་གི་འཇོན་གྱི་མི་འདུག་ལ་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ང་ཚོ་ག་ལོ་ད་གནས་སྟངས་ཅིག་ལ་གཞི་བཞག་ནས་ཁོ་ཚོ་ཚང་མ་ཕྱིར་ཕུད་བཏང་ཡ་བཟོ་འདྲ་དང་ཡང་མིན་ན་ཁོ་ཚོ་མཐོང་ཡ་མེད་རྒྱུ་རོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡའི་ནང་ལ་ཡང་དེ་འདྲའི་དཀའ་ངལ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་ཏེ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ད་དེ་འདྲའི་ཕར་ཚུར་དམག་དཔོན་འགྱུར་བ་བཏང་ཡ་སོགས་དང་གང་ལྟར་དམག་དཔོན་ཏིག་གང་ལྟར་བརླག་འགྲོ་ཡ་དེ་ཚོ་མང་པོ་ཅིག་ལ་གང་ལྟར་ད་ཅིག་ཕེ་ག་ལ་ང་ཚོ་ཕྱོགས་བསྡོམས་བཟོ་འདྲ་བརྒྱབ་བྱས་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཨ་རི་གི་དེ་རིགས་ད་ང་ཚོ་དམག་དཔོན་གལ་ཆེ་དེ་འདྲ་མག་མི་ལི་ལབ་མཁན་དེ་རིགས་དམག་དཔོན་ཞིག་ཡོད་བ། འོ་ཁོ་ཁོ་ངོས་ནས་ད་ལྟ་དེ་ད་ལྟ་རང་གི་ཕེ་ད་ལྟ་ར་ཤི་ཡའི་གཞུང་གི་དེ་རིགས་ད་ང་ཚོ་གནས་སྟངས་ཡང་མིན་ད་ལྟ་ར་ཤི་ཡའི་ད་ང་ཚོ་གཞུང་སྟངས་འཛིན་བྱེད་མཁན་གང་ལྟར་དཔོན་རིགས་ཕན་ཚུན་གྱི་དེ་རིགས་ཀྱི་ད་ཕེ་འབྲེལ་བ་དེ་ག་ལ་ཁོ་རང་གི་དེ་རིགས་ག་ལ་ད་ག་ད་བསམ་ཚུལ་ཚོ་བཤད་ཡོད་རེད་བ། ད་དེའི་བསམ་ཚུལ་དེ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ཁ་སང་དེ་འདྲ་ཕྱི་ཟླ་6་པ་ཡི་ཚེས་ཕལ་ཆེར་25་26་དུས་སྐབས་སུ་ཨ་ནི་ད་དེ་འདྲ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་དམག་མི་ཚོགས་པ་གཞན་ན་སོགས་དེ་འདྲ་ཝེག་ནེར་ཁྱེར་ནས་དེ་ར་ཤི་ཡའི་གཞུང་ལ་ད་གང་ལྟར་གྱེན་ལོག་གི་བཟོ་འདྲ་ཤུགས་ཆེ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་གྱེན་ལོག་བྱས་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ར་ཤི་ཡའི་ད་ག་ལ་ང་ཚོ་སྒང་ལ་དེ་གཉིས་ཀྱི་དཔོན་རིགས་ནང་ལ་དེ་རྩ་བ་ཉིད་ཡ་མ་ལོ་ད་ང་ཚོ་ག་ལ་ད་གང་ལྟར་ཕེ་ཞི་བདེ་ལྷིང་འཇགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་བརྟན་པོ་བཟོ་འདྲ་རྩ་བ་ཉིད་ཡ་མ་ལོ་ད་དེ་ཚོ་ཆ་ནས་རྦད་དེ་ཕན་ཚུན་བར་ལ་ཞེ་པོ་ཞིག་འཁྲུག་བསྡད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཕན་ཚུན་བར་ལ་ཏིས་དཀའ་ངལ་ཡོད་བཟོ་འདྲ་ཡང་མིན་ན་ཕན་ཚུན་བར་ལ་ཡིད་ཆེས་མེད་བཟོ་འདྲ་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་ཅིག་ཡ་རེད། ད་ལྟའི་ཆ་ལ་ཁོ་རང་གིས་ད་དེ་འདྲའི་གི་བསམ་ཚུལ་བཟོ་འདྲ་བཤད་ཀྱི་རེད་བ། ཨ་ནི་དེའི་བསམ་ཚུལ་བཤད་རང་དེ་རིང་ཁོ་རང་གིས་ད་ཏིས་གང་ལྟར་ཕེ་གསལ་བོ་བཟོ་ག་ལ་ཟེར་ན་ད་སྤྱིར་བཏང་ད་ལི་དེ་ད་ང་ཚོ་ཝེག་ནེར་ཁྱེར་ནས་དེ་འདྲ་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱས་ཚར་རེད། རྗེས་དེ་ལ་གང་ལྟར་ཡང་ཏིས་གང་ལྟར་པུ་ཏིན་ཁྱེར་ནས་ཏིས་རྫིག་པོ་བཟོ་འདྲ་འཁྲབ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ག་ལོ་ད་ར་ཤི་ཡའི་ངོས་ནས་དཔེར་ན་ད་ལྟ་ཡུཀ་རེན་ལ་དམག་རྒྱག་ཡ་དེ་གང་ལྟར་མུ་མཐུད་རྒྱག་ཡ་བཟོ་འདྲ་ད་གང་ལྟར་དེ་འཆར་གཞི་བཏིང་ཡ་དེ་གང་ལྟར་མུ་མཐུད་འགྲོ་གི་ཡོད་ས། ཡང་མིན་ན་ད་ལྟ་ར་ཤི་ཡའི་གཞུང་དེ་ཡང་གང་ལྟར་ནམ་རྒྱུན་སི་དེ་རེད་འགྲོ་གི་ཡོད། དེ་ནི་གང་ལྟར་ཕེ་ད་ག་ལ་ཁོ་ཚོ་ཡི་ད་རྣམ་འགྱུར་བཟོ་འདྲ་བསྟན་ཡ་དེ་ཡིན་ན་དེ་རྦད་དེ་ད་ག་སེ་འཁྲབ་བཞག་རྒྱུ་འདྲ་བོ་རེད། ད་དེ་ངའི་གནས་ཚུལ་གང་ལྟར་དཀའ་ངལ་ཞེ་པོ་ཞིག་ཡ་ལ་ནི་དེ་འདྲའི་གང་ལྟར་ད་ཡང་བསམ་ཚུལ་བཟོ་འདྲ་མདང་དགོང་ད་ལྟ་ཨ་རི་གི་དེ་རེད་དམག་དཔོན་གལ་ཆེ་བོ་ཞིག་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ར་ཤི་ཡའི་ནང་ལ་ཡང་ད་ཡང་ག་ལ་འོ་ད་དེ་འདྲའི་གི་དཀའ་ངལ་བཟོ་འདྲ་ཞིག་གང་ལྟར་ཡོང་གི་ཡོད། དེ་རེད་གང་ལྟར་ད་གནས་སྟངས་བཟོ་འདྲ་ཞིག་ཡོང་གི་འདུག་འོ་ད་ཡིན་ན་ངའི་གནས་ཚུལ་གི་དཀའ་ངལ་དེ་ཡང་ག་རེ་འདྲ་བོ་ཞིག་ཡོང་གི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་འདུག་རོ། ད་དོ་ཤ་ངས་ག་རེ་འདྲ་བོ་ལབ་ཡི་སྐབས་སུ་ཡང་རྗེས་ལ་འདུག་ཟེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་དཀའ་ངལ་འཕྲད་སྲིད་རོ། པུ་ཏིན་གི་རྐུབ་བཀྱག་དེ་ལ་ཡང་ད་ཡང་ཉེན་ཁ་སླེབས་སྲིད་རོ། འོ་ད་དེ་ཚོ་ཡོང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་དེ་མཉམ་དེ་རིང་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ཕལ་ཆེར་དེ་རིང་དེ་ར་ར་ཡིན་ས་རེད། འོ་ཨ་ནི་འོ་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་དེ་ག་ལ་དེ་ཟེར་ན་ད་ར་ཤི་ཡ་དང་ད་ཡུཀ་རེན་གྱི་དེ་རེད་ད་ག་ལ་ད་དམག་དེ་ཙམ་མ་ཡིན་པ་ད་ར་ཤི་ཡ་དང་ད་ཝེག་ནེར་གཉིས་བར་ལ་དེ་རིང་ཡང་ད་ཝེག་ནེར་ཚོགས་པ་གཉིས་དཀའ་ངལ་ཅིག་འོ་དེའི་སྐོར་ལ་ཡང་དེ་རིང་མཐའ་མ་ད་ཐུང་ཐུང་ཅིག་བཤད་ན་བསམ་ཚུལ། འོ་ད་དེ་ཡང་བཤད་ཀྱི་གནད་འགག་ཅིག་གོ་ཐུབ་འདུག་ལ་ཨ་ནི་ད་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཅིག་ད་ང་ལ་ད་ཁོ་རང་ད་བཞུགས་ས་ཉིད་ལ་སྦེལ་ཇམ་ལ་བཞུགས་ཀྱི་ཟེར། འོ་ཨ་ནི་ཁོ་ཡིན་ན་ང་ལ་ད་ཚུར་དྲི་བ་ཞེ་པོ་ཞིག་བཏང་གི་འདུག་ག་ད་དེ་ཝེག་ནེར་དང་ད་དེ་པུ་ཏིན་གཉིས་འབྲེལ་བ་དེ་ག་རེད། ད་ད་ལྟའི་ཆར་ཁོ་ཚོ་གནས་སྟངས་ག་འདྲ་ག་རེ་ཡར་ལ་ཉེ་དེ་གང་ལྟར་དྲི་བ་ཞེ་པོ་ཅིག་སླེབས་འདུག་འོ་དེ་འདྲ་སོང་ན་དེ་རིང་ད་ལྟ་དེའི་སྐོར་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་ཚུལ། འོ་ད་དེ་ཡང་སྤྱིར་བཏང་དེ་ད་ཁོ་རང་དྲི་བ་བཏང་མཁན་ང་ལ་ད་དྲི་བ་ག་རེ་བཏང་འདུག་ལབ་ན་ཨ་ནི་ད་ལྟའི་ཆར་སྤྱིར་བཏང་དེ་ད་ཝེག་ནེར་གྱི་འགོ་ཁྲིད་དེ་རྦད་དེ་པུ་ཏིན་གྱིས་ཏག་ཏག་བཟོས་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོས་བསད་པའི་བཟོ་འདྲ་ད་གང་ལྟར་དེ་འདྲས་ཀྱི་ད་ཁོ་རང་གི་ཕའི་ད་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ད་དེ་འདྲས་གང་ལྟར་དྲི་བ་བཟོ་སླེབས་འདུག་འོ་ད་ཡིན་ན་གང་ལྟར་ཁོ་རང་གི་དྲི་བ་སླེབས་པ་ནང་ལྟར་གྱི་དེ་ད་ང་ཚོ་ག་ལོ་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་ཝེག་ནེར་གྱི་འགོ་ཁྲིད་དེ་ད་བསད་ཡས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་བསད་མེད་པ་ན་གང་ལྟར་དེ་འདྲས་ཏག་ཏག་བཟོས་ཡོད་དེ་འདྲའི་གནས་ཚུལ་ད་དུས་ཚོད་ལ་རྩ་བ་ཉིད་ནས་གང་ལྟར་ཐོན་ཟེར་མི་འདུག་རོ། ད་ད་ལྟའི་ཆ་ལ་ད་ཝེག་ནེར་དང་ད་པུ་ཏིན་གཉིས་བར་དེ་ད་འབྲེལ་བ་འདྲ་བོ་ཅིག་ད་ཁོ་གཉིས་ཀྱི་འབྲེལ་བའི་ཐོག་ད་གནས་ཚུལ་ཏིག་གསལ་བོ་འདྲ་ག་རེ་ཐོན་གྱི་ལབ་ན་ཨ་ནི་དང་པོ་དེ་ལ་ད་ལྟ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ཝེག་ནེར་གཉིས་ཝེག་ནེར་འགོ་ཁྲིད་གཉིས་དེ་གང་ལྟར་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཐུག་གི་ཡོད་པའི་དེ་རིགས་ག་ད་གནས་ཚུལ་ཅིག་གསལ་བོ་ཞིག་ཀྱང་སླེབས་ཡོད། ད་དེ་ད་ད་ང་ཚོ་ཕྱི་ལོགས་ཀྱི་གསར་ཁང་ཙམ་མ་ཡིན་པར་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་ཡང་མིན་ར་ཤི་ཡའི་གཞུང་ཁོ་རང་གི་ནས་ད་དེ་གཏན་འཁེལ་བྱས་རེད། གང་ལྟར་དེ་བདེན་པ་རེད་ལ། གང་ལྟར་པུ་ཏིན་དང་ད་ལྟ་འདི་གང་ཟེར་ཝེག་ནེར་རེད་བ། འགོ་ཁྲིད་དེ་རེད་བ། ཨ་ནི་ཐུག་པའི་དང་ད་ཝེག་ནེར་འགོ་ཁྲིད་ཁྱེད་ནས་ད་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་ཚར་རེད་རྗེས་ཉི་མ་ལྔ་གི་རྗེས་ལ་ཨ་ནི་ཁོ་གཉིས་ཐུག་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་ཞིག་ཐོན་གྱི་འདུག་གནས་ཚུལ་ཐོན་པ་དེ་གནས་ཚུལ་དེ་བདེན་པ་རུ་ཆགས་བསྡད་འདུག་བ། ཨ་ནི་ད་ཡིན་ན་དེ་ཐུག་པའི་ནང་ལ་ཡང་ཁོ་གཉིས་དེ་འདྲའི་ཁ་ལ་འོ་ད་ང་ཚོ་ གྲོས་མོལ་ག་རེ་བྱས་རེད། ཡང་མིན་དེ་འདྲ་ད་གང་ལ་ཁོ་གཉིས་ཀྱི་དེ་འདྲ་གྲོས་བསྡུར་གལ་ཆེ་ག་རེ་ག་རེ་བྱས་མིན་ད་དེ་ཞེ་དྲག་གསལ་བོ་ཞིག་གས་མི་འདུག་རུ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཡང་ད་པུ་ཏིན་དང་ད་ཝེག་ནར་གཉིས་ཐུག་བྱས་ཡང་ཁོ་གཉིས་དེའི་ཁ་ལོ་འབྲེལ་བ་ཡག་རུ་བཏང་ང་བཟོ་འདྲ་དང་། ཡང་མིན་ན་ད་ཝེག་ནར་གྱི་ནས་མུ་མཐུད་ད་ལྟ་པུ་ཏིན་ཐོག་ལ་ལས་ཀ་བྱས་བྱས་གང་ལྟར་ད་ཡུཀ་རེན་ལ་དམག་རྒྱག་ག་བཟོ་འདྲ་དང་དེ་འདྲ་ཡང་ཕའི་གནས་སྟངས་བཟོ་འདྲ་ཡོང་གི་ཡོད། དེ་རིགས་རྩ་བ་ཉིད་ནས་ཅིག་མི་འདུག་རུ། ཨ་ནི་ད་དེ་མཉམ་དུ་ད་ག་ད་ད་ལྟའི་ཆ་ལ་ད་པུ་ཏིན་གྱི་ནས་གང་ལྟར་ཝེག་ནར་ཏག་ཏག་ཟེར་ཝེག་ནར་གྱི་འགོ་ཁྲིད་ཏག་ཏག་ཟེར་མེད་པ་ནས་གང་ལྟར་ཝེག་ནར་ལབ་མཁན་ཚོགས་པ་དེ་གང་ལྟར་ད་དེའི་ཁ་ལོ་ད་ཏག་ཏག་བཟོ་ཡས་དེ་རིགས་ཐབས་ཤེས་ད་ལྟའི་ཆ་ལ་རྒྱ་ཆེ་རྒྱ་གང་ལྟར་པུ་ཏིན་གྱིས་བྱེད་ཀྱི་ཟེར་བ། ད་དེ་ད་ལྟ་ཁ་སང་དུ་གང་ལྟར་ཝེག་ནར་གྱི་འགོ་ཁྲིད་པུར་ཀོ་ཤུན་ལ་དེ་ནས་ར་ཤི་ཡའི་གཞུང་གི་དེ་རིགས་ད་ང་ཚོ་གསར་ཁང་དེ་ཚོས་གང་ལྟར་སྐྱོན་བརྗོད་ཞེ་པོ་ཅིག་བྱས། ཨ་ནི་དེ་བྱས་པ་ཙམ་མ་ཟད་གང་ལྟར་ཝེག་ནར་གྱི་རྟགས་དེ་ཚོ་གང་ལྟར་ད་ཏིག་མེད་པ་བཟོ་འདྲ་ཅིག་གང་ལྟར་ཅིག་བཟོ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་ད་མདང་དགོང་ཐོག་རང་ད་ད་ཝེག་ནར་དང་ད་ལྟ་པུ་ཏིན་གཉིས་བར་གྱི་ད་ག་ལོ་ད་འབྲེལ་བ་དེ་སྐོར་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲའི་བཅར་འདྲི་བྱས་ཆོག་ཞིག་ན་པུ་ཏིན་སྐད་ཆ་གལ་ཆེ་བོ་ག་རེ་ཞིག་ན། ཨ་ནི་ཝེག་ནར་ལབ་མཁན་དེ་རིགས་ཀྱི་དམག་མི་ཚོགས་པ་ཞིག་ད་ར་ཤི་ཡའི་ནང་ལ་ད་གང་ལྟར་ཡ་མ་རེད་མདོག་མདོག་བཤད། ད་ཏོག་ཙམ་དེ་དེ་འདྲ་བོ་ཅིག་དམག་མི་ཞིག་གནས་ཐུབ་ཀྱི་མ་རེད་ལབ་མཁན་དེ་རིགས་གང་ལྟར་པུ་ཏིན་སྐད་ཆ་བཤད་ཡོད། ད་མདོག་མདོག་བཤད་ཡ་ན་ད་ལྟ་ཝེག་ནར་ལབ་མཁན་གྱི་དམག་མི་ཚོགས་པ་དེ་གང་ལྟར་ཁྲིམས་དང་མཐུན་པའི་དེ་རིགས་གང་ལྟར་དམག་མི་ཚོགས་པ་སོགས་ལ་གལ་ཁོ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་པུ་ཏིན་གྱིས་རྡོག་རྡོག་སྐད་ཆ་ག་རེ་བཤད་ན། ཨ་ནི་གང་ལྟར་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་ནང་ལ་གང་ལྟར་དེ་འདྲ་གི་ཁྲིམས་དང་མ་མཐུན་པའི་དེ་འདྲ་གི་ད་དམག་མི་ཚོགས་པ་བཟོ་འདྲ་ཡིན་ན་རེད། ཡང་མ་གང་ལྟར་དེ་འདྲའི་ཁ་ལོ་ད་ང་ཚོ་ཡི་ཏིག་ད་ཁ་ལོ་ང་ཚོ་ཡི་ད་གང་ལྟར་དམག་མི་ཡིན་ན་གང་ལྟར་དེ་འདྲ་གི་ཚོགས་པ་བཟོ་འདྲ་ཞིག་གང་ལྟར་ཡ་མ་རེད་ཟེར་བ། ཨ་ནི་དེ་འདྲ་ཞིག་ཡོང་ཡང་སྲིད་ཀྱི་མ་རེད་ལབ་མཁན་དེ་འདྲ་གང་ལྟར་པུ་ཏིན་སྐད་ཆ་བཤད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཝེག་ནེར་ད་གང་ལྟར་ག་ལ་གང་འཚམ་ད་འཇའ་ཡལ་བའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ད་ཡང་འཇའ་ཡལ་བའི་ལབ་སྐབས་སུ་ཡང་རྦད་དེ་ཚང་མ་མེད་པ་ད་གས་བཟོ་ཡིན་པ་ཡིན་ན་ཡང་ད་ཝེག་ནེར་ལབ་མཁན་གྱི་མིང་དེ་ཡིན་ནའང་རེད། ཡང་མིན་ན་ཝེག་ནེར་སྟངས་འཛིན་བྱེད་མཁན་གྱི་པུར་གོ་ཤུན་ལབ་མཁན་དེ་ཡང་ཏིག་ཙམ་ད་གང་ལྟར་ཕའི་ནང་ལ་སྔར་གྱི་ནས་ཞེ་པོ་ཅིག་གང་ལྟར་ད་ཁ་ལོ་ང་ཚོ་ཡི་ད་གཞས་བཟོ་འཁྲབ་པའི་དེ་ད་ད་ལྟའི་ཆར་ཏིག་ཙམ་ཁག་པོ་བཟོ་ཅིག་གང་ལྟར་ཆགས་མེད་རེད་བསམ། ད་དེ་རིང་ང་རང་གི་ལྟ་སྟངས་བཟོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟ་བར་དུ་ད་ང་ཚོ་ཝེག་ནེར་འགོ་ཁྲིད་ད་ལྟ་པུར་གོ་ཤུན་དང་ཨ་ནི་པུ་ཏིན་གཉིས་བར་གྱི་ད་འབྲེལ་བ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་གཅིག་དང་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་ད་ད་ལྟ་ཁོང་ཚོ་འབྲེལ་བ་གི་གནས་ཚུལ་རྩ་བ་ནས་གསལ་བོ་དེང་གི་ཡོད་མ་རེད། ད་དེ་ཏག་ཏག་དེ་རེད་ཤག་དེ་རེད་ཤག་ཅིག་གས་དེང་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་གསལ་བོ་ཧ་གོ་བ་ཡང་མིན་ན་ཏག་ཏག་གོ་ཚེ་ད་རུང་ཡིན་ན་ང་ཚོ་གནས་ཚུལ་མང་པོ་ཞོག་ཞིག་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ལྟ་ང་ཚོ་ཝེག་ནེར་དང་ད་ལྟ་པུ་ཏིན་གཉིས་བར་གྱི་ད་གང་ལྟར་གནས་ཚུལ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆེ་ལབ་ན། ཨ་ནི་ད་དེ་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་7པ་གི་ཚེས་14གི་ཉིན་དེ་ལ་ཨ་ནི་ད་ད་ལྟ་རྒྱ་གར་གྱི་ངོས་ནས་ད་དེ་རིང་ང་ཚོ་ག་ལབ་ད། མེ་ཤུགས་འཕུར་མདའ་ལབ་དགོས་རེད། དེ་རིང་ག་ད་རོ་ཀེད་གལ་ཆེ་བོ་ཞིག་ད་དེ་རིང་ང་ཚོ་ཟླ་བ་ནང་ལ་བཏང་ཡོད་རེད་བ། ཨ་ནི་དེ་ཟླ་བ་བཏང་ཡ་དེ་ད་ལྟ་མེ་ཤུགས་འཕུར་མདའ་དེ་མིང་ལ་ག་རེ་ལབ་ཟེར་ན། ཨ་ནི་ད་ལྟ་ཅན་དར་ཡ་ན་3པ་ལབ། ཅན་དར་ཡ་ན་3པ་རེད་བ། ད་ཅན་དར་ཡ་ན་3པ་ལབ་ཡའི་སྐབས་སུ་ད་དེ་མ་བཏང་མཁན་ལ་གཉིས་སྔོན་མ་བཏང་ས་རེད། རྒྱ་གར་དཔེར་ན་ཅན་དར་ཡ་ན་དང་པོ་དེ་སྔོན་མ་2008ལ་བཏང་རེད། ཨ་ནི་ཅན་དར་ཡ་གཉིས་པ་དེ་ག་དུས་བཏང་ས་2019ལ་བཏང་རེད་བ། ཨ་ནི་ད་ད་ལན་ད་ལྟ་ཅན་དར་ཡ་ན་3པ་དེ་ད་དེ་རིང་ད་ལྟ་2023གི་སྤྱི་ཟླ་7པ་གི་ཚེས་14ཉིན་དེར་བཏང་གི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལན་ད་ལྟ་ཟླ་བརྒྱ་ནང་ལ་ཟླ་བ་ནང་ལ་བཏང་ཡ་དེ་ད་ལེགས་གྲུབ་བྱུང་བ་ན། ཨ་ནི་ད་དེ་དཔེ་དེ་ལོ་རྒྱུས་ནང་ལ་དཔེ་དེ་ཧང་སང་ག་ནས་བཞག་གི་དེ་འདྲ་གི་ད་བྱས་རྗེས་ཀྱི་བཟོ་ཡམ་དེ་འདྲ་གི་ལེགས་གྲུབ་ཅིག་ཡིན་ཟེར། ད་དེ་ཆ་ལ་ད་གནས་ཚུལ་ཡོད་ཤེས་པ་ལབ་ཡམ་ད་དེ་གང་ལྟར་ད་ག་ང་ཚོ་དེ་གང་ལྟར་དེ་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན་གང་ལྟར་མི་མང་པོ་ཞེ་པོ་ཞིག་དེ་བསམ་ཚུལ་སླེབས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་ལེགས་གྲུབ་ལ་ཡིག་ད་ལན་དེ་ལེགས་གྲུབ་ལ་ཡིག་སྐབས་སུ་སྔོན་མ་ད་དང་པོ་དང་གཉིས་པ་དེ་ཞེ་དྲག་ཅིག་གང་ལྟར་ལེགས་གྲུབ་བྱུང་ཡོད་མ་རེད་ད་རེད་བ། ད་དཔེར་ན་ད་ལྟ་སྔོན་མ་ད་ལྟ་གཉིས་པ་དེ་ད་ལྟ་བཏང་ཡིན་སྐབས་སུ་དེ་ད་ལྟ་དང་པོ་ཡར་ཟླ་བ་ནང་སླེབས། ཨ་ནི་མཐའ་མ་དེ་ལ་ཟླ་བ་ནང་མར་ཟག་ཡའི་སྐབས་སུ་ཨ་ནི་མཐའ་མ་དེ་ལ་དེ་དཔེ་དེ་འཐོར་བྱས། ཨ་ནི་ད་ལྟ་དེ་གི་མེ་ཤུགས་འཕུར་མདའ་དང་ད་ལྟ་རྒྱ་གར་གྱི་དེ་རེད། ད་ང་ཚོ་ཕའི་དེ་སྟངས་འཛིན་བྱེད་མཁན་གྱི་ད་ཚན་རིག་པ་ལབ་ཡམ་དེ་རིགས་ཀྱི་ད་ཚོགས་པ་ཡོད་རེད་བ། འོ་ཁོ་ཚོ་གཉིས་པ་ལ་གང་འབྲེལ་བ་གང་ཐུག་ཐུབ་ཡོད་མ་རེད་བ། འོ་དེ་གི་ཤུགས་ལ་ག་ད་གཉིས་པ་དེ་ལེགས་གྲུབ་བྱུང་ཡོད་མ་རེད། དཔེར་ན་ལེགས་གྲུབ་མ་བྱུང་ལ་བརྟེན་བྱས་དཔེར་ན་ད་ལྟ་ད་དེའི་སྐབས་སུ་ད་ལྟ་རྒྱ་གར་གྱི་དེ་རེད། ད་ང་ཚོ་ད་ལྟ་དེ་ད་རོ་ཀེད་བཟོ་མཁན་དེ་ཚོ་སྟངས་འཛིན་བྱེད་མཁན་དེ་རིགས་ཀྱི་ཚན་རིག་ད་འགོ་ཁྲིད་མཁན་འགོ་ཁྲིད་དེ་དང་མོ་དི་ཐུག་གི་སྐབས་སུ་དེ་འགོ་ཁྲིད་དེ་དཔེ་དེ་ཁོ་ཕྱི་མ་གང་ཤོར་སོང་། ཁོ་ངུས་སོང་བ། ད་གང་ལྟར་དཔེ་དེ་ད་ལེགས་གྲུབ་མ་བྱུང་དེ་སེམས་པ་སྐྱོ་ཤོར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་དེ་ད་གཉིས་པ་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། ད་ཡིན་ན་ད་ལན་ད་ལྟ་གསུམ་པ་དེ་ལེགས་གྲུབ་བྱུང་ཡོད་ལ་ད་རེ་བ་ཞེ་པོ་རྒྱག་གི་རེད་བ། ད་ཡང་དེ་ཡང་ལེགས་གྲུབ་བྱུང་ཡོད་ལབ་ཡོད་སྐབས་སུ་ད་ད་ལྟ་ད་རུང་ང་ཚོ་ཟླ་བ་བར་ཟླ་བ་གཅིག་ཙམ་སྒུག་དགོས་རེད། ད་ད་ལྟ་ང་ཚོ་རྗེས་མ་སྤྱི་ཟླ་8པ་གི་ད་ཕལ་ཆེར་ཚེས་ད་18་19དེ་སྐབས་སུ་ཨ་ནི་གཞི་ནས་ད་ཧ་གོ་གི་ལ། ད་ད་དུང་དེའི་སྐབས་སུ་ག་རེ་ཟེར་ན་ད་དེ་ཡི་ག་རེ་ཟེར་ང་ཚོ་རྒྱ་གར་གྱི་བཏང་རྒྱུ་མེ་ཤུགས་འཕུར་མདའ་དེ་ད་དང་པོ་དེ་ལ་ང་ཚོ་སའི་གོ་ལ་རང་སྐོར་ར་ཐེངས་མ་གསུམ་དེར་རྒྱག་གི་ལ་ད་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་གཞི་ནས་ད་ང་ཚོ་ཟླ་བ་ནང་འགྲོ་ཡ་རེད་བ། ཨ་ནི་ཟླ་བ་ནང་ད་དེ་ཁ་ཕྱོགས་དེ་ག་པར་འགྲོ་ལབ་ན་ཨ་ནི་ད་ང་ཚོ་ལྷོ་ཕྱོགས་ཀྱི་རེད་བ། ཨ་ནི་ལྷོ་ཕྱོགས་ཀྱི་ད་དེ་འདྲའི་གང་ད་ད་ཕའི་ང་ཚོ་ཡི་ད་ས་ཁུལ་ལ་རེད་བ། འོ་དེ་ནང་ལ་ད་བབས་ཡ་དེ་རིགས་ཀྱི་ཤེས་རེད་བ། ཨ་ནི་དེ་བབས་ཡ་ཙམ་མ་ཟད་ཨ་ནི་ད་ལན་ད་ལྟ་རྒྱ་གར་གྱི་བབས་སྟངས་དེ་བས་དེ་ལྷོད་ལྷོད་བྱས་ནས་བབས་ཡ་དེ་འདྲའི་གང་ད་ད་ཕའི་ཁོ་ཚོ་གི་ད་འཆར་གཞི་དང་དེ་འདྲའི་རེ་བ་རྒྱག་གི་རེད་བ། ཨ་ནི་དེ་རེ་བ་རྒྱག་པ་ནང་ལྟར་གྱི་ད་ག་ ག་ད་ད་ལས་དེ་ལེགས་གྲུབ་ཡོང་བའི་ག་ད་དེ་འདྲས་ཀྱི་ད་ཕའི་ག་ཚོ་ག་ལ་ད་ཚོད་དཔག་ཞེ་པོ་ཅིག་ག་ད་ཅིག་བྱེད་དེ་གི་རེད་བ། ཨ་ནི་དམིགས་སུ་བཀར་ད་ད་ལས་དེ་ལེགས་གྲུབ་བྱུང་བ་ཡིན་ན་ཨ་ནི་ད་དེ་ད་ཅིག་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་རྒྱ་གར་དེ་ད་རྒྱལ་ཁབ་བཞི་པ་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་རྒྱ་གར་གྱི་ངོས་ནས་རྒྱལ་ཁབ་གསུམ་གྱི་ངོས་ནས་ད་ད་གྱ་ནང་ལ་དེ་བཏང་ཚར། ད་ཟླ་བ་གི་ནང་ལ་དེ་མེ་ཤུགས་འཕུར་མདའ་བཏང་ཚར། ད་དཔེར་ན་དང་པོ་དེ་ད་ལྟ་ད་ང་ཚོ་ཨ་རི་གཅིག་རེད། ཨ་ནི་ད་ལྟ་སྔོན་མ་ད་ལྟ་ཨུ་རུ་སུ་སྐབས་སུ་ཨུ་རུ་སུ་བཏང་ཚར་བ། ཨ་ནི་དེའི་རྗེས་ལ་རྒྱ་ནག་གིས་བཏང་ཚར་བ། འོ་དེ་འདྲ་སོང་ད་ད་ལས་རྒྱ་གར་བཏང་ཐུབ། ཨ་ནི་རྒྱ་གར་དེ་ལེགས་གྲུབ་བྱུང་བ་ན་ཨ་ནི་རྒྱ་གར་བཞི་པ་དེ་ཆགས་བསྡད་ཡོད་རེད་བ། འོ་དེ་ཚེ་ད་ལས་དེ་གལ་ཆེ་བོ་ཨ་ནི་དེ་འདྲའི་ད་ག་ད་གནད་འགག་བཟོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལས་དེ་བཏང་ཐུབ་ཀྱི་བཏང་དང་བཏང་དང་ཚར། ད་ག་ད་ཁོ་ད་དེ་རིང་དུ་འགྲོ་བསྡད་རེད་བ། ད་ཡིན་ན་དེ་ག་ལ་ད་ཕའི་ཏག་ཏག་བབས་ཐུབ་ཡོད་ཐུབ་མི་འདུག་ཡང་མ་ན་དེ་མ་བབས་པ་ཚོ་ཡང་གཏོར་གཏོར་གྱིན་འགྲོ། ཡང་ཕར་ཚུར་འབྲེལ་བ་བཞག་ཐུབ་ཡོད་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་གལ་སྲིད་དེ་ད་རྦད་དེ་རེ་བ་རྒྱག་པ་ནང་ལྟར་གྱི་ལེགས་གྲུབ་ཡག་པོ་ཤོར་བྱུང་བ་ན་ཨ་ནི་དེ་ད་ལྟ་རྒྱ་གར་ལ་ཞེ་པོ་ཅིག་ཕན་ཐོགས་རེད་བ། ད་དེ་གི་ཤུགས་ལ་གང་ལྟར་ད་དེ་གི་ག་རེ་བསྟན་ས་ཨ་ནི་ད་རྒྱ་གར་དེ་གང་ལྟར་ད་སྟོབས་ཆེན་རྒྱལ་ཁབ་ལ་ཅིག་གང་ལྟར་ད་ག་ལ་ང་ཚོ་གི་གང་ལྟར་ད་སྟོབས་ཆེན་རྒྱལ་ཁབ་ཀྱི་ལམ་པ་དེ་ལ་འགྲོ་གི་ཡོད་པའི་ད་གང་ལྟར་ཕའི་རྣམ་འགྱུར་དེ་གསལ་པོ་གསལ་རྐྱང་རྒྱ་གར་གྱིས་བསྟན་རེད་བ། ད་དེ་ཡང་ད་དགོང་ད་ངའི་བརྙན་ཐུང་ནས་ད་ཞིབ་ཆ་གཉིས་ཀྱི་ནང་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་སྟོབས་ཆེན་རྒྱལ་ཁབ་ཆགས་ལ་ད་གང་ལྟར་ད་དང་པོ་དམག་གི་སྒང་ནས་ད་ང་ཚོ་མཚོ་དམག་དེ་ཚོ་གལ་ཆེ་བོ་ཞེ་པོ་རེད་ཟེར་ད་དགོང་བཤད་ཡིན་པ། ད་མཚོ་དམག་གལ་ཆེ་བོ་ཡིན་པ་ནང་ལྟར་གྱི་ད་རྒྱ་གར་གྱིས་ནས་གང་ལྟར་ད་དགོང་དུ་ད་མཚོ་དམག་སྒང་ལ་འཆར་གཞི་ཞེ་པོ་བཏིང་ཨ་ནི་མཚོ་དམག་དེ་ཡར་རྒྱས་བཏང་ཞེ་པོ་ཅིག་གང་ལྟར་ད་དགོང་ཙམ་ག་རེ་ད་ཁ་སང་དུ་ཞེ་པོ་ཅིག་གང་ལྟར་དེ་རེད་འཆར་གཞི་བཏིང་འདུག་བ། ཨ་ནི་དེ་བཏིང་ང་ཙམ་མ་ཟད་ཨ་ནི་སྟོབས་ཆེན་རྒྱལ་ཁབ་ལ་སྟོབས་ཆེན་རྒྱལ་ཁབ་ནང་ཆགས་ལ་ཡང་ཆ་རྐྱེན་གལ་ཆེ་ཆེ་ཅིག་ཨ་ནི་བར་སྣང་ཟིན་ཐུབ་པ་དགོས་ཀྱི་ཡོད། ད་དེ་ཚོ་བར་སྣང་ལ་ཡི་སྐབས་སུ་ཨ་ནི་ད་ང་ཚོ་དབྱིན་ཇི་སྐད་ཆ་ནི་ས་ཊེ་ལའིཊ་རེད་བ། ཡང་མ་ནས་གང་ལྟར་ད་བར་སྣང་གི་ནང་ལ་ད་ང་ཚོ་དེ་འདྲ་གི་ད་མེ་ཤུགས་འཕུར་མདའ་ཚོ་བཏང་ཡང་ད་གང་ལྟར་བར་སྣང་ནང་ལ་ཅིག་ཤུགས་ཆེ་བོ་ཞིག་དཔེ་ཟིན་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ང་ཚོ་ས་གི་འོག་ལ་དམག་རྒྱག་གི་ཡིན་ན་རེད། ས་ཡི་འོག་ལ་གང་ལྟར་ད་དེང་དུས་ཀྱི་ཚན་རྩལ་རིག་པ་ཐེབས་པའི་གང་ལྟར་ལས་ཀ་ག་རེ་བྱེད་ན་དེ་གི་ཞེ་པོ་ཅིག་གང་ལྟར་དཔེ་ཤུགས་རྐྱེན་སྤྲད་ཐུབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་རྒྱ་གར་གྱི་ངོས་ནས་གང་ལྟར་ད་བར་སྣང་ནང་ལ་གང་ལྟར་ད་དཔེ་རྐུབ་བཀྱག་ཅིག་ཟིན་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་སང་ཐོག་ལ་ད་རྒྱ་གར་གྱི་ད་ལྟ་སྲིད་བློན་མོ་དིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་བར་སྣང་ལ་ནི་ད་ལ་ཚད་ཡོད་མ་རེད་ཟེར་བ་དེ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་བར་སྣང་ནང་ལ་ག་རེ་བྱས་ན་གང་ལྟར་བྱེད་ཡས་དེ་འདྲའི་གང་ལྟར་ད་དཔེ་གོ་སྐབས་ཡིན་ན་ཡང་དེ་གི་གང་ལྟར་སྡིངས་ཆ་དེ་ཡོད་རེད་ཟེར་བ། འོ་དེ་ཡོད་པ་ན་ད་གི་རྒྱ་གར་ཅིག་བྱེད་ཀྱི་འདུག་དེ་འདྲའི་གང་ལྟར་ད་དཔེ་སྐད་ཆ་དེ་ཁ་སང་ཐོག་མོ་དི་གིས་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་དེ་རིང་ད་ལྟ་དེ་རྒྱ་གར་གྱི་གང་ལྟར་བཏང་ང་རེད་བ། ཨ་ནི་ད་བཏང་ང་ནང་ལྟར་གྱི་ལེགས་གྲུབ་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གལ་སྲིད་ལེགས་གྲུབ་བྱུང་བ་ན་ནི་མ་འོངས་པ་ད་ལྟ་རྒྱ་གར་གྱི་ད་དེ་ང་ཚོ་ག་རེ་ད་དམིགས་སུ་བཀར་ཏེ་ད་ལྟ་རྒྱ་གར་ཚན་རྩལ་རིག་པ་གི་དེ་རེད་ད་ཡར་རྒྱས་བཏང་ང་ཡིན་ནའང་རེད། ཡང་མིན་ན་ཚན་རྩལ་རིག་པ་དང་མཐུན་པའི་ཐོག་ནས་ད་རྒྱ་གར་གྱི་དེ་རེད་ང་ཚོ་ག་རེ་ད་དཔེ་ད་ང་ཚོ་དམག་གི་སྒང་ནས་ཡིན་ནའང་རེད། ད་དཔལ་འབྱོར་གང་ཅིའི་ཐད་ནས་ད་དེ་ཞེ་པོ་འབྲེལ་བ་ཆགས་འདུག་བ། འོ་དེ་ལ་དེ་གི་ཞེ་པོ་ཅིག་གང་ལྟར་ཁྱད་པར་བཟོ་རེད། ད་དེ་ཆ་ལ་ད་གནས་ཚུལ་ཡོད་ཤེས་པ་དང་ཞེ་པོ་ཅིག་ལབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་ལེགས་གྲུབ་ཡོང་གི་ཡོད་དམ་མེད་ད་ང་ཚོ་ད་སྤྱི་ཟླ་8པ་གི་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ལྟ་ང་ཚོ་རྒྱ་གར་གྱི་ངོས་ནས་དེ་རིང་ད་ང་ཚོ་ཟླ་བ་ནང་ལ་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་བཏང་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་ལྟར་སང་ཉིན་ནང་བཞིན་ང་ཚོ་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོས་ས་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།